བོད་ཀྱི་བརྙན་འཕྲིན་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། ད་རིང་བོད་ཟླ་11་མགོ་ཟླ་བའི་ཚེས་པ་29་དང་ཕྱི་ལོ་2020་ལོའི་ཟླ་དང་པོའི་ཚེས་23་རེས་གཟའ་ཕུར་བུའི་ཉིན་གྱི་གསར་འགྱུར་ལས་རིམ་འགོ་འཛུགས་ཞུ་རྒྱུ་ཡིན། དེ་རིང་གི་ལས་རིམ་ནང་ཀ་ན་ཊ་ཀ་སྐད་ཡིག་མངའ་སྡེ་སློབ་གྲྭ་ཡོངས་ལ་བསླབ་དགོས་པའི་གཞུང་གི་བཀོད་ཁྱབ་ཕེབས་པར་བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་བཀའ་བློན་མཆོག་གིས་མངའ་སྡེའི་ཤེས་རིག་བློན་ཆེན་མཆོག་དང་མཇལ་མོལ་གནང་བའི་སྐོར། དཔལ་ལྡན་ཚོགས་གཞོན་མཆོག་ཧ་རི་ཡ་ན་མངའ་སྡེ་ཡི་སྐྱབས་བཅོལ་བོད་མིའི་ཚོང་པའི་ཚོགས་ཆེན་ཐེངས་གཉིས་པའི་ཐོག་སྐུ་མགྲོན་གཙོ་བོར་ཆེད་ཕེབས་གནང་བའི་སྐོར། ཡུ་རོབ་གྲོས་ཚོགས་ཀྱི་འཐུས་མི་གསར་འདེམས་བྱུང་རྗེས་གྲོས་ཚོགས་ཀྱི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་གསར་པ་འོས་འདེམས་གནང་བའི་སྐོར་བཅས་ཞུ་རྒྱུ་ཡིན། གསར་འགྱུར་ཞིབ་ཕྲ་ཁག་གཤམ་ལ་རིམ་པས་གསན་རོགས་གནང་། རྒྱ་གར་ལྷོ་ཕྱོགས་ཀར་ན་ཊ་ཀ་མངའ་སྡེ་ཡི་ཁྱབ་ཁོངས་བཙན་བྱོལ་བོད་མིའི་སློབ་གྲྭ་ཁག་ཚུད་པའི་ཕྱི་ནང་སྤྱི་སྒེར་གྱི་སློབ་གྲྭ་ཁག་ལ་ཀར་ན་ཊ་ཀ་སྐད་ཡིག་ཀ་ན་ཌ་ཞེས་པ་དེ་ངེས་པར་དུ་བསླབ་དགོས་པའི་མངའ་སྡེའི་གཞུང་ནས་བཀོད་ཁྱབ་ཕེབས་པ་མ་ཟད། ཟླ་བ་འདིའི་འགོ་སྟོད་དུ་མངའ་སྡེའི་ཤེས་ཡོན་བློན་ཆེན་སྐུ་ཞབས་སུ་རེཤ་ཀུ་མར་མཆོག་གིས་མངའ་སྡེའི་ཁྱབ་ཁོངས་སློབ་གྲྭ་ཁག་གི་སྐུ་ཚབ་150་སྐོར་ཞིག་ཆེད་མངགས་མཇལ་འཕྲད་གནང་སྟེ། ཀ་ན་ཌ་སྐད་ཡིག་སློབ་ཁྲིད་ཀྱི་སྒྲིག་གཞི་ངེས་པར་དུ་ལག་བསྟར་གནང་དགོས་པའི་བཀའ་མངགས་ཡང་གནང་ཡོད་པ་རེད། གནད་དོན་འདི་ཡི་ཐད་ཁ་སང་ཕྱི་ཚེས་22་རེས་གཟའ་ལྷག་པའི་ཉིན། ལྷོ་སྤྱི་ཆོས་འཕེལ་ཐུབ་བསྟན་ལགས་ལྷན་བཅར་ཐོག་བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་བཀའ་བློན་འབུམ་རམས་པ་པད་མ་དབྱངས་ཅན་མཆོག་གིས་གཙོས། ཤེས་རིག་ལས་ཁུངས་ཀྱི་ཤེས་ཡོན་སྡེ་ཚན་འགན་འཛིན་བསྟན་འཛིན་རྡོ་རྗེ་ལགས་དང་། རྒྱ་གར་ལྷོ་ཕྱོགས་ཁུལ་སློབ་གྲྭ་ཁག་གི་མདུན་ལམ་སློབ་སྟོན་པ་འཇམ་དབྱངས་དབང་རྒྱལ་ལགས་བཅས་ཀྱིས་གྲོང་ཁྱེར་སྦེང་ལོར་དུ་ཀར་ན་ཊ་ཀའི་མངའ་སྡེ་གཞུང་གི་ཤེས་ཡོན་བློན་ཆེན་སྐུ་ཞབས་སུ་རེཤ་ཀུ་མར་མཆོག་དང་མཇལ་འཕྲད་ཀྱིས་བཀའ་མོལ་ཞུས་པར། མཐའ་མ་མངའ་སྡེའི་ཤེས་ཡོན་བློན་ཆེན་མཆོག་ནས་བོད་པའི་སློབ་གྲྭ་ཁག་ལ་ཀ་ན་ཌ་སྐད་ཡིག་སློབ་ཁྲིད་ཀྱི་དཀའ་སེལ་ཐབས་ལམ་ཇི་ཡོད་གཟིགས་རྒྱུ་ཡིན་སྐོར་གསུངས་གནང་འདུག། That from sixth standard you can teach it as a third language. མུ་མཐུད་དཔལ་ལྡན་ཤེས་རིག་བཀའ་བློན་འབུམ་རམས་པ་པད་མ་དབྱངས་ཅན་མཆོག་ནས་མོན་གྷོ་འདོད་རྒུ་གླིང་དང་ཀོ་ལེ་གྷལ་དོན་ལྡན་གླིང་བོད་མིའི་གཞིས་ཆགས་གཉིས་སུ་གཞུང་འབྲེལ་ཕྱོགས་ཕེབས་གནང་གི་ཡོད་པ་རེད། བདུན་ཕྲག་འདི་ཡི་རེས་གཟའ་མིག་དམར་ཉིན། རྒྱ་གར་བྱང་ཕྱོགས་ཧ་རི་ཡ་ན་མངའ་སྡེ་ཡི་རེ་ཝ་རི་གྲོང་ཁྱེར་ནང་མངའ་སྡེའི་ཁྱབ་ཁོངས་བོད་མི་ཚོང་པའི་སྐྱིད་སྡུག་ས་གནས་ཁག་13་གྱི་ཚོང་པའི་ཚོགས་ཆེན་ཐེངས་གཉིས་པ་སྐོང་ཚོགས་གནང་འདུག། ཚོགས་ཆེན་གྱི་དབུ་འབྱེད་མཛད་སྒོའི་ཐོག་སྐུ་མགྲོན་གཙོ་བོ་དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཞོན་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་མཆོག་དང་བཀའ་ཟུར་རྒྱ་རི་སྒྲོལ་མ་མཆོག། ད་ག་ནང་བཞིན་རེ་ཝ་རི་གྲོང་ཁྱེར་གྱི་རྫོང་དཔོན་སྐུ་ཞབས་ཡ་ཤ་ཝིན་དྲ་སིང་མཆོག་དང་ས་གནས་ཉེན་རྟོག་འགོ་དཔོན་སྐུ་ཞབས་ནཱས་བིན་བྷ་སིན་མཆོག། དེ་ག་ནང་བཞིན་ཧ་རི་ཡ་ན་དང་རེ་ཝ་རི་གྲོང་ཁྱེར་གྱི་ས་གནས་སོ་སོའི་འཕགས་བོད་འབྲེལ་མཐུད་ཚོགས་པའི་སྐུ་ཚབ་ཁག་ཅིག། ལྡི་ལི་བསམ་ཡས་གླིང་གི་ས་གནས་འགོ་འཛིན། དབུས་སུད་ཚོང་ལྷན་ཚོགས་ཀྱི་སྐུ་ཚབ། ཧ་རི་ཡ་ན་སུད་ཚོང་ལྷན་ཚོགས་ཀྱི་ཚོགས་གཙོ་དང་རྒྱུན་ལས་རྣམ་པ་བཅས་ཁྱོན་བསྡོམས་མི་གྲངས་50་ལྷག་ཙམ་ཚོགས་ཞུགས་གནང་ཡོད་འདུག། ཚོགས་ཆེན་ཐོག་དཔལ་ལྡན་ཚོགས་གཞོན་མཆོག་གིས་གསུང་བཤད་ནང་། སྤྱིར་དེང་སང་རྒྱུན་སྐྱེལ་སུད་ཚོང་ལ་དཀའ་ངལ་ཆེ་རུ་འགྲོ་བཞིན་ཡོད་ན་ཡང་། བོད་མི་ཚོའི་ངོས་ནས་ཡ་རབས་བཟང་སྤྱོད་དང་ས་གནས་ཡུལ་མི་མཉམ་དུ་འཆམ་མཐུན་བྱེད་དགོས་པ་ཧ་ཅང་གལ་ཆེན་པོ་ཡིན་པ་དང་། ད་ག་ནང་བཞིན་ས་གནས་སུ་བོད་པའི་ཆབ་སྲིད་སྐོར་གོ་རྟོགས་སྤེལ་རྒྱུ་དེ་ཡང་གནད་འགག་ཆེན་པོ་ཡིན་པ་གསུངས་གནང་འདུག། ཕྱོགས་མཚུངས། ཚོགས་ཆེན་ཐོག་ཕེབས་པའི་རྒྱ་གར་གྱི་རྫོང་དཔོན་དང་ཉེན་རྟོག་འགོ་དཔོན་རྣམས་ལ་ལོ་རྒྱུས་ཐོག་ནས་འཕགས་བོད་གཉིས་ཆོས་དང་རིག་གཞུང་གང་ཅིའི་ཐད་འབྲེལ་ལམ་གང་ལེགས་ཡོད་སྐོར་ངོ་སྤྲོད་དང་སྦྲགས། རང་ཡུལ་བཞག་ནས་རྒྱ་གར་ལ་ཡོང་དགོས་བྱུང་བའི་བཙན་བྱོལ་བོད་མི་རྣམས་ལ་མཚོན་ན་སུད་ཚོང་ནི་བོད་མིའི་འཚོ་བའི་རྟེན་གཞི་གཙོ་བོ་ཆགས་ཡོད་པ་མ་ཟད། བོད་མི་རིགས་ཀྱི་རྩ་དོན་ཐོག་ལ་ཡང་ཕན་ཐོགས་ཡོད་པ་ཞིག་ཡིན་སྟབས། རྒྱ་གར་དཔོན་རིགས་རྣམ་པས་ས་གནས་བོད་མི་སུད་ཚོང་བ་རྣམས་ལ་གང་ཐུབ་རོགས་རམ་གནང་སྐྱོང་ཡོང་བའི་འབོད་སྐུལ་ཞུས་གནང་འདུག། གཞན་ཡང་། བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་པར་སྐྲུན་ཞུས་པའི་དཔེ་དེབ་དང་དམིགས་བསལ་ཚོགས་ཆེན་སྐབས་རྒྱལ་བའི་ཡང་སྲིད་དང་འབྲེལ་བའི་ཐོག་བཞག་པའི་གྲོས་ཆོད་ཡིག་ཆ་སོགས་རྒྱ་གར་སྐུ་མགྲོན་རྣམས་ལ་ཕུལ་གནང་འདུག། ཡུ་རོབ་གྲོས་ཚོགས་སུ་གྲོས་ཚོགས་འཐུས་མི་གསར་པ་ཕེབས་པ་དང་སྦྲགས། ཁ་སང་རེས་གཟའ་ལྷག་པའི་ཉིན་ཚོགས་གཙོ་གསར་འདེམས་གནང་བ་དང་། ཚོགས་གཙོ་གསར་པར་གྲོས་ཚོགས་འཐུས་མི་སྐུ་ཞབས་མི་ཀུ་ལཱས་པེག་ས་མཆོག་སྤྱི་མོས་ཐོག་ནས་བདམས་ཐོན་བྱུང་འདུག། ཡུ་རོབ་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་འདུ་དེ་བཞིན་གཙོ་སྐྱོང་གྲོས་ཚོགས་འཐུས་མི་ལྕམ་སྐུ་མོ་ལི་སི་ཀོཊ་ཀེ་ཊོ་མཆོག་གིས་གནང་ཞིང་། ཚོགས་འདུའི་ཐོག་མཉམ་ཞུགས་གནང་མཁན་གྲོས་ཚོགས་འཐུས་མི་བདུན་དང་གྲོས་ཚོགས་འཐུས་མི་ཕྱག་རོགས་ལས་བྱེད་དགུ་ཕེབས་འདུག། སྦྲ་སེལ་སྐུ་ཚབ་དོན་གཅོད་ཀྱིས་གཙོས་འབྲེལ་ཡོད་ལས་བྱེད་དང་ས་ཁུལ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་སྐུ་ཚབ་ཡང་ཕེབས་གནང་ཡོད་པ་རེད། ཡུ་རོབ་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཞོན་ཟུར་པ་དབྱིན་ཡུལ་ནས་ཡིན་པའི་གྲོས་ཚོགས་འཐུས་མི་ལྕམ་སྐུ་མོ་ལི་སི་ཀོཊ་ཀེ་ཊོ་མཆོག་སྦི་རེག་སིཊ་གནད་དོན་འོག་ཡུ་རོབ་མཐུན་ཚོགས་ནས་ཕྱིར་འཐེན་གནང་དགོས་ཀྱི་ཡོད་པར་བརྟེན། ཡུ་རོབ་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་མི་གསར་ཕེབས་རྣམས་ལ་ལས་ཁུར་རྩིས་སྤྲོད་ཚུལ་བཞིན་གནང་དགོས་པར་སོང་ཙང་། ཁོང་མོས་འདས་པའི་ཟླ་གྲངས་འགའ་ཤས་རིང་ཕྱག་རོགས་གནང་བ་ལ་བརྟེན། དོན་གཅོད་ལས་ཁུངས་ནས་གྲོས་ཚོགས་འཐུས་མི་གསར་པ་མང་པོར་འབྲེལ་ལམ་བསྐྲུན་ཐུབ་ཡོད་པ་མ་ཟད། ད་ལན་ཚོགས་འདུའི་ཐོག་ལྕམ་སྐུ་མོ་ལི་སི་ཀོཊ་མཆོག་གིས་ཅེཀ་སྤྱི་མཐུན་རྒྱལ་ཁབ་ནས་ཡིན་པའི་གྲོས་ཚོགས་འཐུས་མི་སྐུ་ཞབས་མི་ཀུ་ལཱས་པེག་ས་མཆོག་ཚོགས་གཙོ་གསར་པའི་འོས་མིར་མིང་འདོན་གནང་བར་དོན་གཅོད་བཀྲ་ཤིས་ཕུན་ཚོགས་ལགས་ཀྱིས་རྒྱབ་གཉེར་གནང་རྗེས། འོས་བསྡུ་གནང་སྐབས་སྐུ་ཞབས་མི་ཀུ་ལཱས་པེག་ས་མཆོག་སྤྱི་མོས་ཀྱི་ཐོག་ནས་ཚོགས་གཙོར་བདམས་ཐོན་བྱུང་ཡོད་པ་རེད། ཚོགས་འདུའི་སྟེང་བདམས་ཐོན་ཚོགས་གཙོ་གསར་པས་མ་འོངས་བོད་དོན་ལས་འགུལ་སྤེལ་ཕྱོགས་དང་བཞུགས་སྒར་རྡ་རམ་ས་ལར་འཚམས་གཟིགས། བོད་དོན་འགྲེམས་སྟོན་དང་གློག་བརྙན་གཟིགས་འབུལ། བོད་དོན་ཚོགས་འདུ་སོགས་ཀྱི་ལས་འཆར་སྙན་སྒྲོན་ཞུས་གནང་བ་དང་ཆབས་ཅིག་མ་འོངས་ཡུ་རོབ་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ལས་དོན་ཤུགས་ཆེ་རུ་སྤེལ་ཐབས་དང་། ཚོགས་མི་མང་དུ་གཏང་ཐབས་གནང་རྒྱུ་ཡིན་པའི་གསུང་བཤད་གནང་འདུག་ཚོགས་འདུའི་མཇུག་ཏུ་སྦར་སིལ་དོན་གཅོད་ལས་ཁུངས་ནས་ཡུ་རོབ་གྲོས་ཚོགས་འཐུས་མི་གསར་རྙིང་ཡོངས་ལ་མཇལ་དར་བསྒྲོན་པ་མ་ཟད། རིང་མིན་ཡུ་རོབ་མཐུན་ཚོགས་ནས་ཕྱིར་ཐོན་ཕེབས་མཁན་དབྱིན་ཡུལ་གྲོས་ཚོགས་འཐུས་མི་ལྕམ་སྐུ་མོ་ལི་སི་ཀོཊ་ཀེ་ཏོ་མཆོག་དང་ཧར་ཝར་རྣམ་གཉིས་ལ་ཕེབས་སྐྱེལ་གསོལ་སྟོན་ཞུས་གནང་འདུག་དེ་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། འདི་ག་བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུ་བའི་ལས་རིམ་ཁག་ཆ་ཚང་གཤམ་གྱི་དྲ་ཚིགས་ཐོག་ལ་གཟིགས་རྒྱུ་ཡོད་པས་དེ་དོན་གོ་འཇགས་གནང་རོགས་གནང་།